ད་ངས་ལ་སྐྱེ་བ་སྔ་ཕྱི་ཟེར་དེ་ཨ་ནི་གང་ལེགས་ཡོང་རོགས་ད། ད་སྐྱེ་བ་སྔ་ཕྱི་ཟེར་དེ་ཨ་ནི་གང་ལྟར་ཅིག་ང་རང་ཚོས་ད་སེམས་ལྡན་དང་སེམས་མེད་གཉིས། ད་ང་ཚོ་མཐོང་བསྡད་ཡ་དེ་རེད། བདེ་སྡུག་གི་ཚོར་བ་ཡོད་དེ་ངས་ཅིག་བདེ་སྡུག་གི་ཚོར་བ་ཉམས་སུ་མྱོང་བསྡད་མཁན་དེ་ད་སེམས་ལྡན་བཤད་ཀྱི་ཡོད་རེད། བདེ་སྡུག་གི་ཚོར་བ་ཉམས་སུ་མྱོང་མེད་བསྡད་པ་དེ་དེ་སེམས་མེད་བཤད་ཀྱི་ཡོད་རེད། ད་ལྟ་དཔེར་ན་མེ་ཏོག་དང་ལྗོན་ཤིང་འདི་ཚོའི་གྲས་དེ་བདེ་སྡུག་གི་ཚོར་བ་ཁོ་རང་རྫས་རང་གི་ནུས་པ་ལ་བརྟེན་ནས་དཔེར་ན་མེ་ཞིག་ཏུ་གཏུབ་པ་ཡིན་ན་ག་ལེ་ག་ལེ་ཕར་ཅིག་འཁུམས་འགྲོ་ཡ་སོགས་རོ། དཔེར་ན་ཉི་མ་མེ་ཏོག་གི་ཚོར་བ་དང་སྤྱིར་བཏང་མེ་ཏོག་དེ་ཚོ་མང་པོ་ཅིག་ཞོགས་ཀས་སྔ་དྲོ་ཉི་མ་ཤར་ནས་ཕྱི་དྲོ་ཙམ་ནས་མེ་ཏོག་དེ་ཁ་བཞག་བལྟས། ཨ་ནི་ཉི་མའི་གུང་ལ་ཉི་མ་ག་པར་འགྲོ་དེ་མེ་ཏོག་དེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་འོ་དེ་ཚོའི་གྲས་དེ་ཁོ་རང་རྫས་ཀྱི་ནུས་པ་རེད་བ་ད། བདེ་སྡུག་གི་ཚོར་བ་ཕལ་ཆེར་ཡོད་ནི་ཕལ་ཆེར་མ་རེད། ཁོ་རང་རྫས་ཀྱི་ནུས་པ་དེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི། དེ་མ་ཤོར་བ་གཅིག་ཡོང་། ངོ་ཚའི་རྩྭ་ཡིན་ཟེར་གི། རྩྭ་གཅིག་ལ་ཡ། ལག་པ་འདུག་ཐུག་ག་ཕྱིན་པ་ཡིན་ན་རེད་བ་འདུག་ག་ལག་པ་འདུག་བར་སླེབས་ཡིན་ན་འོ་ད་རྩྭ་དེ་འཁུམས་བྱས། སྔས་མ་འདི་ཤིང་ཀུན་ད་སྙིང་རྗེ། དཀོན་མཆོག་ཡོན་ཏན་ཡིན་པ་ཡོད། འབྲི་གུང་དཀོན་མཆོག་བསམ་གཏན་འོ། འོ་པོ་ཟེར་གི་ཡོད་དེ་རྩྭ་དེ་མིང་ལ་ངོ་ཚའི་རྩྭ་ཟེར་བ་རེད་ས། ཁོ་ལག་པ་འདུག་ཐིམ་པ་ཡིན་ན་ཁོ་ངོ་རུ་ག་ཚ་གོ་ཡིན་ན་ཨེ་ནི་ཁོ་ཏོག་ཙམ་རྩྭ་དེ་འཁུམས་འགྲོ་ངེས་ཅིག་དེ་དག་དེ་ཚོ་གྲས་དེ་རྫས་ཀྱི་ནུས་པ་རེད་ཤག་ཡང་ཨ་མི་རི་ཀའི་ཕར་ཅིག་གསར་བརྗེ་ཅིག་ལས་དེ་ཅིག་འདུག་ཏོ། ཚེར་མ་གི་སོར་ཅིག་ཁོ་མི་གུ་རུ་ཁྲིད་པ་བཅར་ཡིན་ན་ཚེར་མ་དེ་ཚུར་བས་ག་ཚུགས་རེད། ཕིར་ཡོང་སོང་རེད་འདུག་ཡོང་བསྡད་མཁན་ཅིག་བྱས་ཙང་ཁོ་ཚེར་མ་ཡོད་སའི་ཤིང་འདིའི་ཁ་ཐུག་ལི་ཙ་ནས་ང་ཚོ་བི་གཡོལ་ནས་ཕྱིན་ན་མ་གཏོགས་ཁོས་བས་མགོ་ལོག་བཞག་བཙལ་ཅིག་ཨ་དེ་འདྲ་འདུག་ག་ད་ཡང་ནི་ལྗོན་ཤིང་ལྟ་བུའི་དམྱལ་བ། སེམས་ཅན་ཉི་ཚེ་བའི་དམྱལ་བ་ཟེར་འདི་ད་ཡང་ཡོད་དེ་ཚོའི་གནས་ཚུལ་ཁ་ཁ་རེད་བ། སྤྱི་ཡོངས་ཀྱི་སེམས་ལྡན་དང་སེམས་མེད་གཉིས་བྱས། སེམས་མེད་བེམ་པོ་ལ་ཆ་བཞག་ནས་ཁོའི་ཉེར་ལེན་གྱི་རྒྱུ་དེ་ད་ལྟ་ང་རང་ཚོར་དེ་ཡོད་བསྡད་པའི་དཔེར་ན་ང་རང་ཚོ་ལུས་ཆ་བཞག་ན་ལུས་ཁོ་རང་རྐྱང་རྐྱང་ཆ་བཞག་ན་ཁོ་རང་རྡུལ་རྫས་ལས་གྲུབ་བསྡད་པ་ཅིག་རེད་བ། ལུས་ཀྱི་ཡང་ད་རྡུལ་རྫས་ལས་གྲུབ་བསྡད་པའི་རྡུལ་རྫས་ཀྱི་ཁོ་དེའི་ཁོ་རང་རང་གི་མཐུན་པའི་རྒྱུ་ལ་བརྟེན་ནས་ཡོང་དགོས་རེད། ཉེར་ལེན་གྱི་རྒྱུ་ལ་བརྟེན་ནས་ཡོང་དགོས་རེད། ལྷན་ཅིག་བྱེད་རྐྱེན་འདྲ་མི་འདྲ་ཡོང་གི་རེད། འོ་ད་ཉེར་ལེན་གྱི་རྒྱུ་ཆ་ཡིན་ཙང་ནས་ཁོ་རྡུལ་སྤྱིར་གྱི་ནི་རྡུལ་རིགས་མཚུངས་པ་ཞིག་གི་ཐོག་ནས་འགྲོ་དགོས་ཡ་རེད་འདུག་ག་ད་རིགས་མཚུངས་པ་ཟེར་ཡ་དེ་བཤད་ཁག་པོ་རེད། ང་རང་ཚོའི་རྣམ་ཤེས་ཀྱི་རྟེན་བྱེད་མཁན་གྱི་ལུས་ཀྱི་རྡུལ་ཕྲ་རབ་དེ་དང་། རྣམ་ཤེས་མེད་དེ་མཁན་གྱི་ག་ཚོད་བུ་གི་དཔེར་ན་རྡོ་དེ་ཚོ་གྲས་ཀྱི་ཁོ་རྡུལ་ཕྲ་མོ་ག་དུས་ཙམ་ནས་ཁོ་རིགས་གཅིག་པ་རེད་ཟེར་གྱི་འདུག་ད་ཁོ་རྡུལ་རིགས་དུ་མ་འདུས་ནས་ད་ཕྲ་རབ་ད་རྡུལ་ཤིན་ཏུ་ཕྲ་བ་ཕྲ་རབ་དུ་མ་འདུས་ནས། མཚམས་རུ་ག་འདྲའི་གཅིག་ནས་རྣམ་ཤེས་ཀྱི་རྟེན་བྱེད་ཐུབ་ཀྱི་ཡོད་པ་དང་། མཚམས་ག་འདྲ་གཅིག་བར་དུ་རྣམ་ཤེས་ཀྱི་རྟེན་བྱེད་མི་ཐུབ་པ་དེ་ད་ལྟ་བཤད་ཐུབ་ཡ་མི་འདུག་ག་ད་རྫུ་འཕྲུལ་བསམ་བཏང་ཡ་རེད་ཤག་དཔྱད་པ་བྱས་ཡ་རེད་ཤག་ད་དེ་ག་ཚོད་ཚན་རིག་པ་ཚོས་གཙོ་བོ་བསམ་བཏང་ཡ་རེད་མ་གཏོགས་ང་ཚོ་ཞེ་དྲག་ཁག་པོ་རེད། ཟེར་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ཡིན། སེམས་མེད་བེམ་པོའི་ཆོས་དེ་ཁོ་རང་རིགས་འདྲ་བ་ཅིག་གི་ཉེར་ལེན་གྱི་རྒྱུ་ལས་ཁོ་སྐྱེ་དགོས་ཡ་ཅིག་མ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་དུས་རབས་21པའི་མིའི་ལུས་འདི་གི་རྒྱུ་ཕྲ་རབ་ཀྱི་རྡུལ་སྒང་ནས་བསམ་བློ་བཏང་པ་ཡིན་ན་ཐོག་མར་བསྐལ་པ་ཆགས་པ་ཟེར་ན་ཡང་འདྲ། Big Bang ཟེར་དེ་ཐོག་མར་ཡོང་པའི་ཁ་ཐུག་ནས་རྡུལ་ཕྲ་རབ་དེ་ཡོད་པ་རེད། དེའི་Big Bang ཟེར་ནས་ད་འབར་གས་ཆེན་པོ་འཐོར་གས་ཆེན་པོ་ཟེར་བཤད་ད་དེ། དེའི་འཐོར་གས་ཆེན་པོ་ཡོང་ཡག་ཅིག་ཁོ་རྒྱུ་དང་རྐྱེན་ཞིག་ཡོད་ན་འཐོར་གས་ཡོང་གི་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལ་ཡོང་གི་མ་རེད་པ། བྱས་ཙང་ཀ་འཐོར་གས་ཡོང་ཡག་ཁོ་རའི་ཡང་རྡུལ་ཕྲ་རབ་འདུས་པའི་ཐོག་ནས་ཨེ་ནི། ཨེ་ནར་ཇི་ཟེར་ནས་མི་འདུག་ག་ནུས་པ་རུ་ཞེ་པོ་ཞིག་སླེབས་ནས་དེའི་ཨེ་ནི་ནུས་པ་དེ་གི་པའི་འབར་གས་ཆེན་པོ་ཞེ་པོ་ཅིག་ཁོ་ཡོང་བསྡད་དེ་རེད་པ། ས་དེའི་རྫས་ཀྱི་ནུས་པ་དེ་ཡང་སྔ་མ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 འི་ཐོག་ནས་བྱས་ནས་འདུག་བསམ་བཏང་ཡོང་དུས་ཧ་ལམ་སེམས་མེད་བེམ་པོའི་ཆོས་དེ་ཚོའི་པའི་ཁོའི་ཉེར་ལེན་གྱི་རྒྱུ་རིགས་འདྲའི་རྒྱུ་ཡང་མཐར་ཐུག་ཡང་དེ་ཕྱིན་པ་ཡིན་ན་ཧ་ལམ་ཐོག་མ་མེད་པའི་བཟོ་ཞིག་ད་ཁག་པོ་ཞེ་དྲག་རེད་ཤག་ཡ། ཨ་ནི་ག་ཚོད་ཟེར་ན་རྒྱུ་མེད་ལས་སྐྱེ་བ་བཤད་དགོས་ཀྱི་རེད། རྟག་པའི་རྒྱུ་ལས་སྐྱེ་བ་བཤད་དགོས་ཀྱི་རེད། དེ་རིགས་པས་གནོད་ཡོང་གི་རེད་བ། ས་དེ་འདྲ་ཡིན་ཙང་ནས་སེམས་མེད་བེམ་པོའི་ཆོས་ཀྱི་རྒྱུ་ཡི་ཐོག་མ་བྱ་ཐུབ་ཡ། རིགས་འདྲའི་ཉེར་ལེན་གྱི་རྒྱུ་བཤད་པ་ཡིན་ན་རྫས་རྒྱུན་གྱི་རྒྱུ་ཐོག་མ་བརྩིས་པ་ཡིན་ན་ཧ་ལམ་ཐོག་མ་བྱ་ཐུབ་ཡ་ཁག་པོ་རེད། འོ་འདི་ནང་བཞིན་ད་སེམས་ལྡན་གྱི་ནང་ཤེས་པ་ཟེར་ཡ་ཁོའི་གཟུགས་ཅན་མིན་པ་བྱས། དབྱིབས་དང་ཁ་དོག་མེད་པ་བྱས། ཁོ་གསལ་ཙམ་རིག་ཙམ་ཅིག་ཆགས་འདུག་བ། ས་ད་གསལ་ཙམ་རིག་ཙམ་དེ་ཁོའི་འགྱུར་བ་འགྲོ་གི་འདུག་བ། འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་ག་སོང་རེད། ཁོ་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ཨ་ནི་རྒྱུ་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་དཔེར་ན་མིག་གི་ཤེས་པ་ལ་མིག་གི་དབང་པོ་དང་ཨ་ནི་ཞིག་ཀླད་རྩ་དང་རྫུས་ཕྲན་འབྲེལ་བ་ཞིག་ཡོད་རེད། ཨེ་ནི་གཙོ་བོ་གཙོ་བོ་དེ་མ་ཐག་རྐྱེན་ཟེར་བཤད་ཀྱི་འདུག་མཚུངས་པ་དེ་མ་ཐག་རྐྱེན་བཤད་ཡོང་དུས་ཁོ་ཤེས་པའི་རྒྱུན་སྔ་མ་གཅིག་གི་སྒང་ནས་ཡོང་དགོས་ཡ་ཅིག་བཤད་ཀྱི་འདུག་བ། ད་དེ་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ལ་ཡང་ཤེས་པའི་རྒྱུན་འདི་ད་ཡོང་གི་ཡོད་རེད། ཤེས་པ་ཅིག་ཡོང་གི་ཡོད་རེད། ཤེས་པ་འདི་ཁོ་གསལ་རིག་ཙམ་གྱི་བདག་ཉིད་ཀྱི་ཤེས་པ་འདི་ཉེར་ལེན་གྱི་རྒྱུ་ལ་སྐྱེས་པ་ཡིན་དུས་ཙང་ནས་དེའི་རྒྱུན་སྔ་མ་ཅིག་མ་ཤར་ན་ཡང་མེད་པ་ཚོ་ཆགས་ཀྱི་འདུག་བ། རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མེད་པའི་ཕྱིར་ཡང་འགྲུབ་ཅེས་གསུངས་བཞག་ད་དེ་རེད་བཞག་ཐུགས་བསམ་བཏང་ཡོང་དུས། དེ་འདྲ་ཡིན་དུས། སྐྱེ་བ་སྔ་ཕྱི་ཟེར་ཡ་དེ། ཁ་སང་ང་དེ་ག་ས་ཀུམ་བྷ་མེ་ལ། ནཱ་སིག་ཟེར་ཏེ་ཀུམ་བྷ་མེ་ལ་དབྱར་གཅིག་ཚོགས་ཡག་ཅིག་འདུག་ང་མི་གེ་དེ་དུས་ཨ་ད་མི་གེ་རྐང་རོགས་གནང་མཁན་ཨ་ད་མུ་སྟེགས་པའི་སློབ་དཔོན་ཅིག་ཡོད་རེད། ཁོང་མཁས་པ་ཡང་ཆེན་པོ་རེད། ངས་ངོ་སྔ་མ་ནས་ངོ་ལོ་ཁ་ཤས་གོང་ནས་ངས་ངོ་ཤེས། ཁོང་མཁས་པ་ཡང་ཆེན་པོ་བྱས། དབུ་མ་རྩ་བ་ཤེས་རབ་དེ་ཚོའི་ཏོག་རྒྱུས་ཡོད་འདུག་ཁ་སང་ཡང་མི་གེ་རྗེས་ཙ་ནས་ཟམ་གདོང་རིན་པོ་ཆེ་ང་སྐད་སྒྱུར་ཁྲིད་ཡོད་དེ་རེད། ང་གཉིས་ལྷོད་ལྷོད་རུ་བྱས་ཅིག་པ་རབ་ཅིག་ལས་ཅིག་ཐུག་བསྡད་དུས་ཙ་ནས་ཨེ་ནོ་ཅིག་ཁམས་གསུམ་ཟེར་ཡ་དེ་ཡོད་པའི་སྒྲུབ་བྱེད་རུ་ག་ཡོད་རེད་ཟེར་བས་ནི་ཁོང་བཤད་ཡ་སྐད་མི་འདུག་ཡིན་པ། ཁམས་གསུམ་སྐྱེ་སྲིད་པ་ཟེར་ཡིན་པ། བྱས་ད་དེ་ནས་མར་བྱས་བྱས་ཨེ་ནི་སྐྱེ་བ་སྔ་ཕྱི་བ་ག་འདྲ་ཞིག་ཟེར་བས་ནི་དྲན་པ་ཡོད་རེད། སྐྱེ་བ་སྔ་མ་དྲན་པའི་དྲན་པ། ཁོ་རང་གི་དགེ་ཕྲུག་ཅིག་གི་ནང་ལོགས་ལ་ཁོ་རང་གི་སློབ་མ་ཅིག་གི་ནང་ལོགས་ལ་ཡ། སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་ཅིག་དེ་འདྲ་ཞིག་ཡོད། འོ་ད་གཙོ་བོ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་དེ། སྐྱེ་བ་སྔ་མ་དྲན་པའི་དྲན་པ་ཡོད་དེ་ངས་མི་དེ་འདྲ་ཡོང་གི་འདུག་ཟེར་བ་ད་དེའི་ཐོག་ནས་གསུང་གི་འདུག་འདི་བདེན་པ་རེད་བ། བཞི་བརྒྱ་པའི་ནང་ནས་ཅི་ནང་ནས་ཕལ་ཆེར་སྐྱེ་བ་སྔ་མ་དྲན་པ་འདུག་ག་ཟེར་ནས་སྒྲུབ་བྱེད་དེ་བཀོད་ཀྱི་འདུག་ག་ད་གཙོ་བོ་གཙོ་བོ་འདི་རེད་ཤག་ཉེར་ལེན་གྱི་རྒྱུན་དུ་བསམ་བློ་བཏང་པ་ཡིན་ན་བློ་གཟུ་བོར་གནས་པ་བྱེད་པ་ཡིན་ན་འོ་ད་དེ་དངོས་གནས་ད་བསམ་བློ་བཏང་ཡ་ཞིག་འདུག་བསམ་པ་ཅིག་ཏན་ཏན་ཡོང་གི་རེད། འོ་འདུག་རེད། ཨ་ནི་ང་ཚོས་དཔེར་ན་ཕ་མ་གཅིག་གི་སྤུ་གུ་ཚེར་མ་རུ་བྱིན་པ་ཡིན་ནའི། ལུས་འདི་ཚོའི་ཐོག་ནས་དཔེ་འདྲ་པོ་རུ་ཤ་བྱས་པ་ཡིན་ནའི་ཁོ་ག་ཞིག་ནས་ཅིག་བསམ་བློ་གཏོང་སྟངས་དང་ཅིག་བདེ་སྡུག་གི་ཚོར་བ་ཡོང་བ་དེ་ཚོ་གྲས་གཅིག་པ་ཁྱོན་ནས་ཡོང་གི་མ་རེད་པ། ཁོ་རྒྱུད་ཐ་དད་པའི་ཐོག་ནས་ཁྱད་པར་ཅིག་འདུག་བ། ད་དེའི་ཁོ་རང་མ་གཞི་ལུས་ཀྱི་གྲུབ་ཆའི་སྟེང་ནས་མི་འདྲ་མི་འདྲ་ད་ཡོང་གི་རེད་ཁོ། ཁོ་ཅི་ཙམ་རུ་དེ་འདྲ་པོ་ཞིག་ཡོད་ནའི་ཁོ་ལུས་ཀྱི་རྡུལ་ཕྲ་རབ་སྒང་ནས་བཤད་པ་ཡིན་ན་འདྲ་བ་ཕལ་ཆེར་ཡོད་མ་རེད། སྔས་མ་ངས་ངོ་ཤེས་པའི་ཚན་རིག་པ་ད་གཤེགས་ཚར་རེད། ཡག་པོ་ཞེ་པོ་ཅིག་ཁོང་གིས་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་དེ་དུས་ད་60་ལྷག་ཙམ་རེད། 60 70་བར་ལ་ཡོད་བསྡད་པ་འདི་ཡི་འདི་གི་ཨ་ནི་ནང་གི་ཨ་ནི་ཀླད་པའི་རྫས་རྡུལ་ཕྲ་རབ་དེ་ཚོ་དེ་མི་འདྲ་མི་འདྲ་མི་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་མཐོང་ཚུལ་མི་འདྲ་ཨ་ནི་དུང་ཕྱུར་ཨ་ནི་60 70་ཅིག་མི་འདྲ་ཡོང་གི་རེད་ཟེར་ནས་ཁོ་ཚོས་བཤད་སོང་། ས་འདི་རེད་དོ། རྡུལ་ཕྲ་རབ་སྒང་ནས་རྡུལ་ཕྲ་མོའི་སྒང་ལ་ཟེར་ན་མི་འདྲ་མི་འདྲ་མི་འདྲ་ཏོག་ཙམ་ཡོད་བསྡད་པ་ཅིག་དེ་འདྲའི་ཐོག་ནས་གང་ཟག་བཤད་པ་ད་རྒྱག་ཡོང་གི་རེད་དེ། ཡིན་ནའི་ད་ཅིག་མི་གཅིག་ལམ་འགྲོ་ཡོད་མེད་ཟེར་དཔེར་ན་ང་ཚོ་ནམ་རྒྱུན་good luck, bad luck ཟེར་ཟེར་གི་འདུག་བ། ཚིག་འདི་གཅིག་པོ་གིས་ལན་ཐེབས་ཡ་ཞིག་མ་རེད་བ། མི་ཁ་ཤས་པས་ཅིག་ལམ་འགྲོ་ཅིག་ཁྱོན་ནས་མེད་དེ་སོ་རོ། ཡང་གློ་བུར་ལ་རྐྱེན་ཆག་ཡོང་དེ་སོ་ད་དེ་ཚོའི་གྲས་དེ་རྒྱུ་རྐྱེན་མེད་པ་ཡིན་མ་རེད་བ། ངས་དེ་འདྲ་ཅིག་སྐད་ཆ་དྲིས་མྱོང་། ཨེམ་ཆི་དེ་འདྲ་སྐད་ཆ་དྲིས་མྱོང་། ཨ་ནི་ཕ་ཡི་ཁུ་བ་དང་མ་ཡི་ཨ་ནི་མངལ་སྐྱོན་ཁྱོན་ནས་མེད་བསྡད་པ་ཅིག་གིས་ཨ་ནི་ཁུ་ཁྲག་འདུས་ན་ཨ་ནི་ཉིང་མཚམས་སྦྱར་ཡས་ཁྱབ་པ་ཡོད་རེད་པས་ཟེར་བ་ནི་ཡོད་མ་རེད་ས། བྱས་ཙང་ཀ་ཕ་ཡི་ཁུ་ཁྲག་ཕ་ཡི་ཁུ་བ་སྐྱོན་ཁྱོན་ནས་མེད་བསྡད་པ་བྱས། ད་ཁུ་བའི་ནང་འབུ་བྱུང་འདོད་དུས་ཀ་འོ་ད་དེ་སྐྱོན་ཁྱོན་ནས་མེད་པ་བྱས། མངལ་དེ་སྐྱོན་ཁྱོན་ནས་མེད་པ་བྱས། ཨ་ནི་མངལ་གྱི་ནང་སྒོང་བ་བྱས་ཡོད་རེད། འོ་དེ་ཚོ་དེ་སྐྱོན་ཁྱོན་ནས་མེད་པ་ཅིག་གིས་ཁོ་གཉིས་འདུས་པ་ཙམ་ཞིག་གིས་མངལ་ཆགས་པའི་ཁྱབ་པ་ཡོད་མ་རེད་ཟེར་གི། ད་དེ་ལ་རྒྱུ་རྐྱེན་གསུམ་པ་ཅིག་དགོས་འདུག་ག་ད་རྒྱུ་རྐྱེན་གསུམ་པ། རྫས་རྡུལ་གྱི་ཆ་ནས་རྒྱུ་རྐྱེན་གསུམ་པ་ཕལ་ཆེར་ད་བཞག་ཐུབ་ཡ། ད་བཙལ་ད་བཙལ་གྱི་རྒྱུ་མ་གཏོགས་ད་བཞག་ཐུབ་ཡ་ཡོད་མ་རེད། བཞག་ཐུབ་ཡ་མེད་དུས་ཙང་ནས་ད་སྐྱེ་བ་ལེན་མཁན་གྱི་བར་སྲིད་པ་ཅིག་དེ་སྐྱེ་བ་ལེན་ཡག་གི་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་གིས་དེ་བར་སྲིད་ཉེ་བར་གནས་པ་ཟེར་ཡ་དེ་ད་མ་གཏོགས་ཨེ་ནི་བཤད་ས་མི་འདུག་བ། དེ་བསམ་བློ་བཏང་ཡ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་ཡིན་དུས་སྐྱེ་བ་སྔ་མ་སྐྱེ་བ་སྔ་ཕྱི་ཡོད་པ་ལ་སྒྲུབ་བྱེད་ཡོད་པའི་བཟོ་འདྲ་ཅིག་རེད། སྐྱེ་བ་སྔ་ཕྱི་མེད་པ་ལ་མ་མཐོང་བའི་ཕྱིར་ཟེར་ཙམ་མ་གཏོགས་དེའི་མཐར་གཏུགས་ན་ངས་མ་མཐོང་བའི་ཕྱིར་ཟེར་རྒྱུ་རེད་པ་ད། འཛམ་བུ་གླིང་ལ་ཡོད་ཚད་ཁྱོད་མཐོང་དགོས་རེད། ཁྱོད་རས་མཐོང་དགོས་རེད་ཟེར་བ་ནི་ཁག་པོ་རེད་པ། ཡ་ཡ། ད་མི་ཧམ་པ་ཚ་པོ་ག་ཚོད་ཡིན་ནའི་འཛམ་བུ་གླིང་གི་ཡོད་ཚད་ལ་ཁྱོད་རས་མཐོང་དགོས་རེད་ཟེར་ལབ་པ་ནི་ཁག་པོ་ས་རེད་ད། ས་དེ་འདྲ་ཡིན་དུས་ཙང་ནས། མཐར་གཏུགས་ན་ངས་མ་མཐོང་མཐོང་གི་མི་འདུག་ཟེར་ད་ངས་མི་ཤེས་ཟེར་དེ་གང་ཕལ་ཆེར་སླེབས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། ལར་ནས་དཔེར་ན་ཚན་རིག་པས་རྙེད་ཐེབས་པ་དེ་ཡིན་ནི་ཕལ་ཆེར་ཕ་གི་མིག་མཐོང་ལག་ཟིན་བྱས་ཡོད་པ་ཡིན་དུས་ཙང་ནས་དེ་ཡོད་མ་རེད་ཟེར་ལབ་ཐུབ་ཡ་ཁག་པོ་ཞིག་རེད། ད་ལྟ་བར་དུ་ཚན་རིག་པས་མ་མཐོང་བ་དེ་ཚོ་མ་རྙེད་པ་རེད་མ་གཏོགས་མེད་པར་མཐོང་བ་མ་རེད་པ། དེ་ཡག་ཆེ་ས་རེད་ཤག་ཡག་རེད། ཅེས་སོང་། འོ་དེ་འདྲ་རེད་ཤག་བྱས་ཙང་ཁོ་རི་རབ་བཟོ་འདྲ་བྱས་པ་ཡིན་ན། རི་རབ་ཀྱི་གྲིབ་ནག་ད་ག་ས་ཉི་མ་ཕྱེད་དང་ཆ་དུས་གཅིག་ཟེར་ནས་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་ཆ་དུས་གཅིག་ཟེར་ནས་ང་ཚོ་དེ་ས་རུབ་ནམ་ཕྱེད་གཉིད་སྐྱིད་པོ་ཁུག་བསྡད་པའི་ཁ་ཐུག་ལ་ཡ་བྱང་སྒྲ་མི་སྙན་ལ་ཉི་མ་ཤར་བྱས་རེད་པ། ཡ་ང་ཚོ་ཤེས་དགོས་རེད་པ། དེ་ཙང་ཀ་ཨེ་ནི་ཏོག་ཙམ་རྙོག་དྲ་ཚ་པོ་རེད། ཨེ་ནི་ཨ་མི་རི་ཀ་ཏག་ཏག་དེ་འགྲོ་བསྡད་ཀྱི་ཡོད་རེད། ད་ཨ་མི་རི་ཀ་བྱང་སྒྲ་མི་སྙན་རེད་ཟེར་ལབ་ན་ནི། སྒྲ་མི་སྙན་ན་ཚེ་སྟོང་ལྡན་ཟེར་བཤད་བསྡད་ཀྱི་ཡོད་རེད། འདི་ན་མ་ངེས་ཐ་མ་ནི་ལོ་ཚིགས་དང་པོ་དཔག་ཏུ་མེད་ཟེར་བཤད་བསྡད་དུས་མ་བསྡད་འདུག་ག་བྱས་ཙང་རི་རབ་འདི་རི་རབ་ཀྱི་གྲིབ་ནག་ང་ཚོས་ལོངས་སྤྱད་ཀྱི་མཐོང་གི་ཡོད་རེད་བ། མཐོང་ཆོས་དུ་ཡོད་རེད་བ། གྲིབ་ནག་ག་ནས་ཡོང་ཡག་གི་རི་རབ་འདི་མཐོང་ཡག་ཡོད་མ་རེད་ཟེར་བ་ཅིག་ཁག་པོ་འདུག་ག་གདུལ་བྱ་ལས་དག་ཅིག་མ་གཏོགས་ཐུབ་མ་རེད་ཟེར་ནས་ཁག་པོ་ཞིག་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཁོ་རིགས་པས་གནོད་ཡོང་གི་ཡོད་བཟོ་ཞིག་འདུག་ག་ཨེ་ནི་ང་རང་ཚོ་རྣམ་འགྲེལ་གྱི་གཞུང་ནང་ལོགས་ད་ཨ་འདྲ་ག་ས་འབྲས་ར་མ་མོས་པའི་གཏན་ཚིགས་མ་གསུངས་ནས་མ་མོས་པའི་གཏན་ཚིགས་མ་བཤད་ཡོང་དུས་ཙང་ནས་ཨེ་ནི་ད་གང་ལྟར་མི་སྣང་བ་མ་དམིགས་པ་དང་སྣང་རུང་མ་དམིགས་པ་ཟེར་ཡ་དེ་བཤད་ཡོང་དུས། ད་སྣང་རུང་མ་དམིགས་པ་ཡོད་ན་སྣང་དུ་རུང་བ་ལས་ཨེ་ནི་མ་རྙེད་ན་ཨེ་ནི་ད་མེད་པར་སྒྲུབ་ཡག་ཅིག་ང་ཚོ་སྒྲུབ་བྱེད་དེ་འགྲོ་བ་རེད་བ། སྣང་རུང་མ་དམིགས་པའི་གཏན་ཚིགས་དེ་མེད་པར་སྒྲུབ་ཡག་ཅིག་དེ་སྣང་རུང་མ་དམིགས་པའི་གཏན་ཚིགས་རེད་བ། ད་སྣང་རུང་མ་དམིགས་པའི་གཏན་ཚིགས་དེ་ཏག་ཏག་རི་རབ་སྒང་ལ་འགྲོ་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཉི་ཟླའི་ཚད་དང་ཆེ་ཆུང་དང་དེ་འདྲ་ཡང་ཐག་རིང་ལུགས་དེ་ཚོ་སྤྲད་དེ་ཨེ་ནི་ཚན་རིག་པའི་ཐོག་ནས་དངོས་སུ་ད་ཕ་གིའི་ཚད་གཞལ་གཅིག་བྱས་ནས་ཨོ་ད་དེ་ཨེ་ནི་ད་ཟླ་བའི་སྒང་ལ་འགྲོ་གི་ཡོད་རེད། གཟའ་མིག་དམར་སྒང་ལ་ཨེ་ནི་འཕྲུལ་འཁོར་བབས་ཚར་རེད། ད་འདུག་སེ་འགྲོ་བསྡད་དུས་ཙང་ནས་ད་ཨོ་དེ་ཡི་དེ་ཨེ་ནི་ཕ་གིའི་མཐོང་ཆོས་ལ་ཡོད་བསྡད་པ་དེ་དང་ང་ཚོ་གཞུང་ནས་གསུངས་བཞག་པ་གཉིས་པོ་དེ་ད་དབྱེ་བ་ཞེ་པོ་ཁྱད་པར་ཞེ་པོ་ཞིག་འདུག་ག་ཨེ་ནི་ཁོ་འགལ་ཟླ་དམིགས་པ་སོགས་བྱེད་པ་ཐག་ངེས་ཅན་རུ་ཅིག་གསུངས་བཞག་པ་དེ་དང་ཕ་གིའི་ཨེ་ནི་དངོས་སུ་ཕ་གིའི་ཚད་གཞལ་དེ་དུས་ཙང་ནས་ཞེ་པོ་ཅིག་གི་ད་ཐག་རིང་ལ་ཡོད་པ། དཔེར་ན་ཉི་ཟླ་གཉིས་པོ་དེ་ང་ཚོ་ཉི་ཟླ་ལྷུན་པོའི་ཕྱེད་ན་འོ། ཨེ་ནི་དཔག་ཚད་51དང་བཅས་གསུངས་དུས་ཙང་ནས་ཉི་ཟླ་ལྷུན་པོའི་ཕྱེད་རེད་བཤད་ཀྱི་ཡོད་རེད། མཐོ་དམན་གཅིག་པ་རེད། ཨེ་ནི་ཆེ་ཆུང་དེ་དཔག་ཚད་གཅིག་གི་ཁྱད་པར་མ་གཏོགས་མེད་བསྡད་པ་གསུང་གི་འདུག་བ། ད་དེ་མངོན་སུམ་ལ་སྙོན་པ་རེད། བྱས་ཙང་ལེགས་བཤད་སྙིང་པོའི་དབུ་དེ་ལ་ཡང་། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཞེས་གསུངས་ཀྱི་འདུག་ག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་ན། མངོན་སུམ་ལ་སྙོན་དགོས་ཞེས་བཤད་པ་ཡིན་ན་དེ་ཚད་མའི་སྐྱེས་བུ་ཡོང་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ད་དེའི་རིགས་ང་ཚོ་བསམ་བཏང་དགོས་རེད་ཤག་རི་རབ་ཁས་མ་བླངས་ན་30་རྩ་3། ད་འཐབ་བྲལ་ཡན་ཆད་སྐྱོན་ཁས་མི་འདུག 30་རྩ་3་ཡང་ཏོག་ཙམ་རྙོག་དྲ་ཞིག་འདུག་ག་ད་དེ་ཚོའི་གྲས་དེ་ང་ཚོ་ཡང་ག་འདྲ་ཞིག་བསམ་བཏང་དགོས་རེད་ཤག་ཨ་ནི་འཛམ་བུ་གླིང་འདི་སྒང་ལ། འདི་ན་མ་ངེས་ཐ་མ་ནི་ལོ་10་དང་པོ་དཔག་ཏུ་མེད་ཅེས་གསུངས་བཞག་པ་དེ། ཚེ་ལོ་དཔག་མེད་ཐུབ་པ་ཟེར་ཅིག་གསུངས་བཞག་དེ་ཚོའི་གྲས་དེ་ཏག་ཏག་འགྲོ་གི་ཡོད་དམ་མེད་དམ། ཡང་མིའི་རིགས་གཅིག་གཅིག་ཆེ་ཆེ་ང་རང་ཚོ་ད་ལྟའི་གཅིག་མི་གཅིག་འཛམ་བུ་གླིང་མངལ་གྱི་ཁམས་དྲུག་ལྡན་ཟེར་ནས་གསུངས་པ་ནང་བཞིན་གྱི་དེ་འདྲའི་གི་དེ་མི་དེ་ཆགས་ནས་ལོ་དེ་ག་ཕྱིན་པར་བསམ་སྟེ་བཤད་ཡ་གཅིག་དབྱེ་འབྱེད་བཏང་ན་མ་གཏོགས། དང་ཚེ་ལོ་དཔག་མེད་དེ་ཐུབ་པའི་གཅིག་འགྲོ་བ་མི་གཅིག་དེ་སྒང་ལ་བྱུང་མྱོང་བ་བསམ་སྟེ་ཞེ་དྲག་ཁག་པོ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ཡང་དེ་ཚོའི་གྲས་ཨེ་ནི་དེའི་ཐོག་ནས་ཨེ་ནི་ཕར་བསྡད་ཡོང་ན་འདས་པའི་སངས་རྒྱས་ཨེ་ནི་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཟེར་ནས་ད་དེའི་དེ་ཚེ་ལོ་8000་དང་ཚེ་ལོ་6000་དང་ཚེ་ལོ་4000་ཟེར་དེ་འདྲའི་གི་ལ་ཡོད་རེད་བ། ད་དེ་ཚོའི་གྲས་ནས་ཡང་ང་ཚོ་ཅིག་བསམ་བློ་བཏང་དགོས་རེད་ཤག་དེ་ཚོའི་གྲས་དེ་ག་འདྲ་འདུག་རེད་བ། འོ་དེ་འདྲ་རེད།